ཐོན་ཞེས་གཅིག་ན་ལྷན་སྐྱེས་ནས་ཁུར་གི་རིགས་དང་འདི་མོ་གི་རིགས་ཐོན་ནས་རྒྱལ་པོའི་རིགས། སྟག་ཞིག་གི་མཛངས་མ་དང་དཔའ་བོའི་རིགས་ཅན་དེ་རེད། དེའི་མི་ཚད་ཁུར་གི་མི་ཚེ་འདི་སྤྱིའི་ཐོབ་པའི་ཁྱད་པར་ཟེར་དགོས་ནི་རེད། བྱ་བཞག་སྒྲུབ་སྟངས་ཀྱི་སྟེང་ནས་ཡང་ད་བོད་ཁ་བ་གངས་ཅན་དུ་ཕྱིར་གྱི་ཁྱད་པར་ཅན་བཞག་ཟེར་ནི་རེད། སྡེ་བཞི་ལྷུན་ཆགས་སྲིད་ཀྱི་གངས་རི་གངས་ཅན་དབུས་ན་མཐོ་བར་བྱས་ཟེར་ནོ་གོ་དོན་ཆི་ཟིག་རེད་ཟེར་ན། བཙན་པོ་སྲོང་བཙན་སྒམ་པོའི་ཡར་ནང་ཟེར་གོ་ག་ད་གནམ་རི་སྲོང་བཙན་གི་སྐབས་ཕལ་ཆེར་ཕལ་ཆེར་ཟེར་རྒྱུ་མེད་གི། གནམ་རི་སྲོང་བཙན་ཙི་གེ་ཟིག་རྒྱལ་པོ་ཆེ་ཟིག་རེད། ད་གཙང་ལ་སོགས་པ་མངའ་ཁོངས་ང་བསྡུས། ཡར་དབུས་ལ་སོགས་པ་མངའ་ཁོངས་ང་བསྡུས་ཡོད་ནི་རེད། ད་མཚོ་མཐོ་ད་མདོ་དབུས་མཐོ་སྒང་དུ་ལྷ་ན་གཅིག་གྱུར་ཡིན་ནི་ད། ཐུ་བྷོད་བཙན་རྒྱལ་རེད་ཟེར་ནི་ད་སྲིད་གཞུང་དུ་འཛིན་མཁན་དེ་རྒྱལ་པོ་སྲོང་བཙན་སྒམ་པོ་རེད་མ་གཏོགས་དེ་ཡར་ནང་ཡོད་ནི་མ་རེད། དེ་རིང་སོང་དུས་དེ་འདྲའི་གི་སྲིད་ཀྱི་གངས་རི་ཟེར་ན་ད་གངས་རི་དེ་ཞིག་གནའ་ཟེར་ན་རིགས་ཀྱི་བརྟན་པོ་དང་བརྗིད་པོ་གི་དཔེ་མཚོན་གྱི་ར། ཆབ་སྲིད་ཙི་གེ་འདི་ནི་མངའ་ཐང་བརྟན་པོ་ཟིག་ཁ་གངས་ཅན་གྱི་འོག་ནས་བཙུགས་ནི་རེད། ད་འཛིན་མཁན་མེས་པོ་རྣམ་གསུམ་གི་ཐོག་ན་སྲོང་བཙན་སྒམ་པོ་དང་ད་དེའི་མངའ་ཐང་ཧ་ར་རྒྱ་ཁྲི་སྲོང་ལྡེ་བཙན་གི་སྐྱིད་དུ་ཁ་བ་ཅན་གང་ལ་སོགས་པ་ཐམས་ཅད་ཀྱི་ད་གཙུག་ལག་རིག་གནས་ལ་སོགས་པ་དར་ར་བྱེད་དུས་མེས་པོ་རྣམ་གསུམ་དེ་མདོ་དབུས་མཐོ་སྒང་འདི་ནས་ཐུ་བྷོད་བཙན་རྒྱལ་གི་ཆབ་སྲིད་ཀྱི་མངའ་ཐང་འཛིན་མཁན་རེད། ད་སྡེ་བཞི་ལྷུན་ཆགས་ཟེར་དུས་ད་གི་ཅིག་གི་ཆོས་སྲིད་གཉིས་ལྡན་ཟེར་ནི་དོན་དག་འདྲ་ཟིག་ཕལ་ཆེར་རེད་ད། སྡེ་བཞི་ཟེར་ན་ད། ནོར་གྱི་སྡེ། འདོད་པའི་སྡེ། ཐར་བའི་སྡེ། ད་གི་ག་རེ་ད་ཆི་ཟིག་གི་སྡེ་རེད་བ། ཆི་ཟིག་རེད་བ། སྡེ་བཞི། ད་དེ་རྒྱུ་འབྲས་གཉིས་གཉིས་ཀྱི་སྟེང་ནས་ཟེར་བ་འདི་ལ་འདོད་པའི་སྡེ་ལས། འདོད་པའི་སྡེ་ལས་ནོར་གྱི་སྡེ་བྱུང་བ་ཡིན་པ། དེ་གི་ག་རེ། ཐར་བའི་སྡེ་དེ་ཆོས་ཀྱི་སྡེ་རེད། ཆོས་ཀྱི་སྡེ་ལས་ད་ཐར་བའི་སྡེ། གང་ལྟར་མདོར་ན་ཆོས་སྲིད་གཉིས་ལྡན་ཟེར་ནི་རེད། ད་སྐབས་དེ་དུས་ཀྱི་ཆབ་སྲིད་ཀྱི་མངའ་ཐང་ཕུན་སུམ་ཚོགས་པ་ཟིག་གི་གོ་དོན་དེ་ཆི་ནི་རེད་ཟེར་ན། གཅིག་ན་འདོད་པའི་ལོངས་སྤྱོད། འཇིག་རྟེན་གྱི་འདོད་པའི་དཔལ་འབྱོར་ཕུན་སུམ་ཚོགས་པ་དར་ཡོད་པའི་རྒྱལ་པོའི་མངའ་ཐང་ཡོད་པ། གཉིས་ན་ཕྱི་གི་འབྱོར་བའི་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་པར་མ་ཟད་དེའི་ནང་གི་སེམས་ཅན་ཐམས་ཅད་ད་སེམས་ཀྱི་ཡང་བསམ་བློའི་འཚོ་བ་ཡང་ཕུན་སུམ་ཚོགས་པ་ཡོད་པ། བསམ་བློའི་འཚོ་བ་ཡང་ད་རང་གི་ཆོས་ཀྱི་དད་པ། ཆོས་ཀྱི་དད་པ་མི་ཚད་ད་ནང་པ་སངས་རྒྱས་ཆོས་ཀྱི་ཡང་དག་པའི་དད་པ་ནི་ཐར་པ་མྱང་འདས་ལ་སོགས་པའི་གོ་འཕང་ལ་སོགས་པའི་ལམ་གྱི་ལྟ་གྲུབ་ཡོད་པ། ད་འདི་གི་སྡེ་བཞི་གི་རྩི་ཚུལ་ཕལ་ཆེར་ད་སངས་རྒྱས་ཆོས་ལུགས་དར་ཤོས་ཟིག་གི་ཚིག་ཡིན་གྱི་རེད། དེ་ཚིག་ཧ་ར་ཚིག་རྟགས་ཅན། གང་ལྟར་ད་ཆོས་སྲིད་གཉིས་དང་ལྡན་པའི་དུས་ན་འདྲ་བའི་ཤེས་རིག་ལོངས་སྤྱོད་མངའ་ཐང་ཡོངས་སུ་རྫོགས་པ་དར་ནས་གི་སྲིད་ཀྱི་གངས་རི་ཆེན་པོ་ཟིག་གངས་ཅན་གྱི་དབུས་ནས་མཐོ་བར་བྱས་ནི་རེད་ཟེར་ན། ད་ལྟའི་ཆོས་ཀྱི་དེ་ཨེ་ཡིན་ན་ད་ང་བཙན་པོ་ཡིན་ན་གང་ད་མ་ཤེས་ད་ད་མི་གང་ད་མི་དྲན་གི། གངས་ཅན་དབུས་ནས་མཐོ་བར་བྱས་ཡིན་ཟེར། བཀའ་ཡིས་བསྐྱངས་ཡིན་འབངས་ཀྱི་བདེ་སྐྱིད་སྡེ་བདུན་ཞིང་གི་རྗེས་འགྲོར་མཛད་ཟེར། ད་སྡེ་བཞི་ལྷུན་ཆགས་སྲིད་ཀྱི་གངས་རི་དེ་གངས་ཅན་དབུས་ན་མཐོ་བར་བྱས་ནས་རྒྱལ་པོ་ཁོང་རང་གི་ཁྱིམ་ཚང་ལྟེ་བ་ཡིན་ན་མངའ་ཐང་རྒྱས་ཟེར། དེ་འདྲའི་གི་ད་མངའ་ཐང་རྒྱས་ཅན་གི་རྒྱལ་པོ་གང་ཡིན་ན་ཡོད་པ་ཟེར་ལ། རྒྱལ་པོའི་མངའ་ཐང་རྒྱས་ན་ཡང་འབངས་གི་བདེ་སྐྱིད་ཆེ་ནི་ཟེར་དུ། སྐབས་དེ་དུས་གི་ཅིག་རྒྱལ་པོ་ལོ་རྒྱུས་ཟིག་ཧ་ར་བལྟས་ཚིག་གི་རྒྱལ་ཁབ་སྟོབས་ལྡན་ཟིག་ཡིན་མིན་གི་ཚད་འདྲི་འགྲོ། རྒྱལ་པོ་ཁུར་གི་ཆབ་སྲིད་གི་མངའ་ཐང་ཕུན་སུམ་ཚོགས་པ་ལྟར་ན་དབང་དར་ཡོད་ན་ཐང་ད། དེའི་དབང་དེའི་མངའ་ཁོངས་དང་ཁྲིམས་གི་མངའ་ཁོངས་ལ་བསྐྱངས་ནས་འབངས་གི་གནས་ཚུལ་ཆེ་ནི་ཟེར་ད་ཡང་གི་ཅིག་ལྟ་དགོས་ཟེར་ནི་ཟེར་ཞིག་དེ་ཚེ་དགེ་འདུན་ཆོས་འཕེལ་གྱི་གསུང་ཚུལ་ཡིན་ན་མེས་པོ་རྣམ་གསུམ་མེས་དབོན་རྣམ་གསུམ་གྱི་རིང་ལ་བོད་ཁ་བ་གངས་ཅན་ཟེར་གི་འདུག་རྒྱུ་དེ་ཆི་མོ་ཟིག་རེད་ཟེར་ན། སྡེ་བཞི་ལྷུན་ཆགས་ལྷུན་ཆགས་པའི་སྲིད་ཀྱི་གངས་རི་དེ་གངས་ཅན་མཐོ་སྒང་འདི་ནས་མཐོ་བར་བྱས་ཟིན་ཟེར། དེས་མ་ཚད་རྒྱལ་པོའི་བཀའ་དང་བློ་གྲོས་ཤེས་རབ་ཀྱི་བསྐྱངས་པའི་འབངས་ཀྱི་བདེ་སྐྱིད་ཡང་ད་སྡེ་བདུན་ཞིང་གི་རྗེས་འགྲོར་མཛད་ཟེར་ན། ད་སྡེ་བདུན་ཞིང་ཟེར་ན་ད་བདེ་བ་ཅན་ཟེར་ན་འདྲ་ཟེར། ད་ང་ཆེ་སྡུག་བསྔལ་ཐམས་ཅད་དང་བྲལ་བའི་གནས་ཟེར་ན། ད་ཆོས་ཀྱི་ནང་ན་དེ་འདྲའི་དག་པའི་ཞིང་ངོས་འཛིན་གི་ཡོད་ནི་ལ། ད་དེ་ལྟ་བུ་ཟིག་རེད་གསུངས་པ་རེད་ད། རྒྱལ་པོའི་སྟོབས་འབྱོར་མངའ་ཐང་ཡང་རྒྱས་དང་ཁོ་ད་འབངས་ཐམས་ཅད་ཡང་བདེ་སྐྱིད་དང་ལྡན་པའི་དུས་ཚིགས་ཤིག་རེད་ད་གསུངས་པ་རེད། ཀུན་གཟིགས་ཁྲི་ལྔ་སྲིད་པའི་མེས་པོ་མེས་དབོན་རྣམ་གསུམ་རྒྱལ་གྱུར་ཅིག་ཟེར་ན། ད་སྐབས་དེ་དུས་མེས་དབོན་རྣམ་གསུམ་གྱིས་སྡེ་བཞི་ལྷུན་ཆགས་སྲིད་ཀྱི་གངས་རི་གངས་ཅན་དབུས་ན་མཐོ་བར་བྱེད་ཀྱི་ད་གཅིག་བཀའ་ཡིས་བསྐྱངས་པའི་འབངས་ཀྱི་བདེ་སྐྱིད་སྡེ་བདུན་ཞིང་གི་རྗེས་སུ་འགྲོ་བ་དང་སྡེ་བདུན་ཞིང་དང་མཚུངས་པ་ལྟ་བུ་སྒྲུབ་ཐུབ་པའི་རྩ་བ་གང་ལ་ཐུག་འདུག་གི། རྒྱལ་པོའི་བློ་གྲོས་ལ་ཐུག་འདུག་གི། མཁྱེན་རབ་ལ་ཐུག་འདུག་གི། ཀུན་གཟིགས་ཟེར་ནོ་ད་མཁྱེན་པ་གི་དོན་དག་ལ། མཁྱེན་པ་ད་གང་གི་ཞིག་གི་ཟེར་ན་མི་དོན་དག་ཟེར་ད། མདོར་ན་ཅིག་འདིའི་སྐབས་ཀྱི་ཀུན་གཟིགས་ཟེར་ནི་འདི་གི་འོག་ཏུ་མི་གཅིག་གི་ཆོས་ཀྱི་ནང་ནས་སྒྲིབ་པ་གཉིས་ཀྱི་བག་ཆགས་ཟད་ནས་ཐམས་ཅད་མཁྱེན་པ་ཁྱེར་གྱི་འོག་ཏུ་ཕལ་ཆེར་ཡིན་གྱི་མ་རེད་ད། སྐབས་འདི་ནས་ལེགས་ཉེས་བླང་དོར་དང་ཆབ་སྲིད་སྐྱོང་ནས་རྒྱལ་ཁབ་སྐྱོང་བྱེད་ཀྱི་རིགས་ལམ། རྒྱལ་ཁབ་སྐྱོང་བྱེད་ཀྱི་ཐབས་དང་ཤེས་རབ་ཀྱི་ད་ཆི་ཟིག་རིག་པའི་འཕྲུལ་མངའ་ནས། དེ་འདྲའི་གི་ད་བཙན་པོ་དཔའ་མཛངས་ཀྱི་ཆི་ཟིག་གོ་ནི་རེད་ད། ཁྱད་ཆོས་དང་ལྡན་པ་དེ་འདི་རེད་གསུངས། ཀུན་གཟིགས་ཁྲི་ལྔ་སྲིད་པའི་མེས་པོ་མེས་དབོན་རྣམ་གསུམ་རྒྱལ་གྱུར་ཅིག་དེ་འདྲ་བའི་ད་མེས་དབོན་རྣམ་གསུམ་དུ་ད་བོད་ཀྱི་ལོ་རྒྱུས་ཐོག་བྱུང་ཡོད་གི། འདི་ད་བོད་ཀྱི་ལོ་རྒྱུས་ཀྱི་མཚམས་མཚོན་འདི་རེད། བོད་ཀྱི་འཇོན་ཐང་གི་མཚམས་མཚོན་འདི་རེད། དེ་ལྟ་བུའི་ང་ཚོའི་མེས་དབོན་རྣམ་གསུམ་རྒྱལ་གྱུར་ཅིག་ཟེར་ན་དེ་གི་མེས་དབོན་རྣམ་གསུམ་གྱི་འདྲ་པར་དུ་དཀར་ཡོལ་དུ་གི་ཅིག་སྒོམ་ཆོས་དང་འབྲེལ་བར་གྱུར་ཅིག་ཟེར་ནི་མ་རེད་ལ། དེ་འདྲའི་གི་མེས་པོའི་སྙིང་སྟོབས་དུ་ཇི་སྲིད་ནས་ཇི་སྲིད་དུ་གནས་པར་གྱུར་ཅིག་ཆོས་སྲིད་གཉིས་ཀའི་ཆི་ཟིག་གོ་ནི་སྐྱོང་ཐབས་ཀྱི་ཤེས་རབ་ཡོད་པ། ད་ཁྱད་པར་རིགས་གསུམ། སྐྱོང་བྱེད་ཀྱི་ཤེས་རབ་ཡོད་པ། སྐྱོང་བྱེད་ཀྱི་ཤེས་རབ་ཡོད་ན་ད་དངོས་གནས་དྲང་གནས་ཀྱི་མདོ་དབུས་མཐོ་སྒང་འདི་ནས་ཨེ་ཤ་ཡའི་གླིང་ནས་ད་ཧ་ལས་ཀྱི་འདུག་ཅེས་ཟེར་ན་ཆོག་པ་དེ་འདྲའི་གི་མངའ་ཐང་ཅན་གྱི་ལུང་བ་ཟིག་གཟིགས་ཐུབ་མཁན་གྱི་ལོ་རྒྱུས་དང་སྙིང་སྟོབས་དཀར་ཡོལ་བ་དང་ཡོད་ཅེས་ཅིག་ཡོད་ཟེར་ན་ཆོག་ལྷ་གཅིག་ཕྱག་ན་པདྨོ་མི་དགྱེས་ཚུལ། ལུགས་གཉིས་འཁོར་ལོས་སྒྱུར་བའི་དབང་ཕྱུག་ཆེ། སྲིད་གསུམ་ཟིལ་གནོན་སྲོང་བཙན་སྒམ་པོ་ཡིས། མཐའ་བཞིའི་རྒྱལ་ཁམས་དབང་དུ་བསྡུ་བའི་ཚུལ། ཉེ་བའི་རྒྱུ་དང་གསར་བའི་ལོ་ཚིགས་སུ། བཀོད་པའི་ལེའུ་ཇི་སྙེད་བསྒྲིགས་པ་ལས། བོད་ཁམས་དང་པོའི་སྲིད་དང་དབང་གི་ཚུལ། ཅུང་ཟད་མཇལ་བའི་སྤོབས་པ་བདག་ལ་སྐྱེས། ད་འདི་ལྟ་རྒྱུ་ཟིག་གི་འདི་རྒྱལ་རབས་ཀྱི་དང་པོ་འབྲི་དུས། སྲོང་བཙན་སྒམ་པོའི་སྐོར་ལ་དཔྱད་རྩོམ་འཛིན་ན་སྲོང་བཙན་སྒམ་པོའི་སྐོར་གྱི་བཤད་རྒྱུ་ཙམ་འགྲོ་བསམ་ནི་ཨེ་ཡིན་ན་བསམ་གྱི་གི་ཁྱད་ཆོས་ཟིག་ཡོད་གི་འདི། རེད་དེ་འདི་ནང་ད་འདི་ནང་ནས་ད་སྲོང་བཙན་གྱི་གཞུང་ནས་མང་སྲོང་གི་གཞུང་ཟིག་མ་གཏོགས་ཆེ་ཟིག་སོང་བ་ནི་མ་རེད་ད། འདི་མི་ཟིག་ད་མྱི་ཟིག་གི་མི་ཚེ་ནང་དེ་མི་ཡོང་རྒྱུ་ར་གི་སོ་ཡིན་ན་དེ་དང་པོ་གཅིག་ཟིག་འགྲོ་བསམ་མགོ་བཟུང་ད་ག་ཟིག་ནས་གཞན་པ་ཟིག་ལོང་རྒྱུ་ཅི་ན་འདྲ། གཞུག་ཟིག་ནས་རྒྱལ་རབས་ཟིག་ག་རྒྱས་པ་ཟིག་བསམ་ཤེས་ཟིག་གི་འདུན་པ་ཁ་གི་འཁྲུངས་ས་རེད་དམ་འཕྲིན་ཡིག་གི་ནང་བལྟས་ན་ཤེས་གི། མ་གཏོགས་འདི་ལྟ་རྒྱུ་ཟིག་གི་དགེ་འདུན་ཆོས་འཕེལ་གི་དང་པོ་འབྲི་བསམ་རྒྱུ་བོ་དེ་སྲོང་བཙན་སྒམ་པོ་གཅིག་པུའི་མཛད་རྗེས་དང་རྣམ་ཐར། སྲོང་བཙན་སྒམ་པོ་གཅིག་པུའི་སྐོར་ཟིག་ཁོང་གིས་འབྲི་བསམ་ནི་ཨེ་ཡིན་ན་བསམ་གྱི་གི་ཚིག་ཟིག་ཡོད་གི། ད་འདི་མཆོད་བརྗོད་དུ་གི་ཅིག་མཆོད་བརྗོད་ཟིན་ན་ད་མཆོད་བརྗོད་མ་ར་ད་འདིའི་སྐབས་ཀྱི་ཚིག་འདི་ལྟ་རྒྱུ་ཟིག་ད་ཅི་གསུང་དགོས་ནི་རེད་ཟེར་ན། ད་བོད་ཁ་བ་གངས་ཅན་ལ་ཡོངས་སུ་གྲགས་པ་ལྟར། རྒྱལ་པོ་སྲོང་བཙན་སྒམ་པོ་འཕགས་པ་ཐུགས་རྗེ་ཆེན་པོ་མི་ནས་འབར་བ་རེད་གསུང་དགོས་ནི་ར། ད་ལྟ་ཡིན་དང་མ་ཡིན་ན་ང་ཚོས་དགག་སྒྲུབ་བྱེད་དགོས་དོན་ཡང་ཡོད་མ་རེད་ལ། དགག་སྒྲུབ་བྱེད་ཐག་ཆོད་ཡང་ཆོད་ནི་མ་རེད། གང་ལྟར། དེ་གི་ཉིད་ཀྱི་དེ་འདྲའི་གི་རྒྱལ་པོ་སྲོང་བཙན་སྒམ་པོ་དེ་ང་ཚོའི་ཕྱི་བར་གྱི་མིག་གི་སྐྱེ་བོ་ཕལ་པའི་སྣང་ངོ་ལ། བོད་ཀྱི་ཡབ་མེས་བློ་གྲོས་ཅན་འཇོན་ཐང་ཅན། ད་དངོས་གནས་དྲང་གནས་ང་ཚོའི་ལོ་རྒྱུས་ཀྱི་གྲལ་འོག་གི་མི་སྣ་ཁྱད་པར་ཅན་ཟིག་ཡིན་པ་དེ་ང་ཚོའི་ཕྱི་བར་གྱི་ཁྱད་ཟིག་གོ་ན་མིག་དང་དེའི་རྗེས་སུ་འབྲང་རྟོགས་པ་དང་ཤར་ཐུབ་པ་རེད། དེ་འདྲའི་གི་རྒྱལ་པོ་སྲོང་བཙན་སྒམ་པོ་དེ་ལུགས་གཉིས་འཁོར་ལོས་སྒྱུར་བའི་དབང་ཕྱུག་ཟིག་རེད་ཟེར་ན། ད་བོད་ཀྱི་སྐད་ཆ་གི་ཐོག་ནས་མཚོན་ན་ཟེར་ན་ཆོག་གི། བོད་རང་གི་ལོ་རྒྱུས་ཀྱི་ཐོག་ནས་བཤད་ན་དངོས་གནས་ད་ལུགས་གཉིས་ཀྱི་མངའ་བདག་ཆེན་པོ་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་གྱི་ན་ར་དེ་མི་ཟིག་གི་ཐ་སྙད་བཏགས་བཞག་ན་མི་ཆོག་རྒྱུ་མེད་ཀྱི་རྒྱལ་པོ་ཆེན་པོ་རེད་ཟེར། སྲིད་པ་གསུམ་པོ་ཟིལ་གྱིས་གནོན་མཁན་རེད་ཟེར། ད་འདི་ཐམས་ཅད་ཀྱི་རྩོམ་རིག་གི་ཆེ་བ་རེད། དེ་སྲོང་བཙན་སྒམ་པོ་ཡིས་དེ་མཐའ་བཞིའི་རྒྱལ་ཁམས་དབང་དུ་བསྡུ་བའི་ཚུལ་རེད་ཟེར། ད་མཐའ་བཞིའི་རྒྱལ་ཁམས་དབང་དུ་བསྡུ་བའི་ཚུལ་དེ་སྲོང་བཙན་སྒམ་པོའི་མཛད་རྗེས་གཙོ་བོ་དེ་རེད་ད། སྲོང་བཙན་སྒམ་པོ་རང་དམག་ཤུགས་ལ་བརྟེན་ནས་མདོ་དབུས་མཐོ་སྒང་གི་ས་ཆ་འདི་གཅིག་གྱུར་ཡིན་ནི་བོད་བཙན་ཐུ་བྷོད་བཙན་རྒྱལ་ཆེན་པོ་ཟེར་རྒྱུ་སྲོང་བཙན་སྒམ་པོ་གཙོ་བོ་བཙུགས་ནི་རེད་ད། དེའི་ནང་ནས་ད་ཞང་ཞུང་ལ་སོགས་པ་ཡིན་ན་དམག་རྒྱག་ནས། ད་གི་སྐབས་དེ་དུས་གི་ད་ཨ་ཞ་རེད་ན་སུམ་པ་རེད། ཅིག་ཟིག་ཡང་ཨ་ཞ་ཡོད་ཁ་རེད། ཨ་ཞ་དམག་རྒྱག་མ་དགོས་ནི་རེད། ད་ཏུན་ཧོང་གི་ཡིག་རྙིང་ནང་བོད་ཀྱི་གནའ་གི་ལོ་རྒྱུས་འབྲི་བྱེད་ཀྱི་ཐ་སྙད་དེ་ཧ་ལས་པའི་དམ་པོ། ཡིག་འབྲུ་རེ་རེའི་ནང་ནས་གོ་བ་ཆེ་ནས་གོ་བ་གི་ཅིག་གི་ཡང་འདང་རྒྱག་དགོས་ནི། དེ་ནས་གི་ལོ་རྒྱུས་འབྲི་བྱེད་ཀྱི་ཐ་སྙད་ཡོད་གི། རྒྱ་གི་གནའ་ཡིག་འབྲི་བྱེད་ཡང་ཕལ་ཆེར་དེ་ནས་ཟིན་སོང་། དེའི་ནང་ཨ་ཞ་དབང་དུ་བསྡུ་བའི་ཐ་སྙད་ཏུན་ཧོང་གི་ཡིག་རྙིང་ནང་བློན་པོ་མགར་གྱིས་ལུག་རྟུག་གི་རྒྱུ་ཕབ་སྟེ་ཟེར། ད་དེ་ལུག་རྟུག་ཟེར་ནོ་ཕལ་ཆེར་ལུག་གི་རིལ་མ་ཡིན་གྱི་རེད་ད། རྒྱུ་ཕབ་སྟེ་ཟེར་ནོ་ནི་གཡོ་སྒྱུ་གི་རྒྱུ་རེད། ད་གཡོ་སྒྱུ་གི་རྒྱུ་འདི་ཐབས་ལ་རྒྱུ་རེད། ཐབས་དང་ལོ་རྒྱུས་ལ། བློན་པོ་མགར་གྱིས་ལུག་རྟུག་གི་རྒྱུ་ཕབ་སྟེ་ཨ་ཞ་དབང་དུ་བསྡུ་ཟེར་གྱི་ནི་དེ་མི་ཡོད། དེ་ཅི་མོ་འདི་ཟེར་ན་ད་དཔང་རྟགས་ཀྱི་སྒོ་ནས་བཙལ་རྒྱུ་མང་གི། གོ་བ་བཙལ་དགོས་ན་དཀའ་མོ་རེད་ད། གོ་བ་གཅིག་ན་གཅིག་གི་ཕྱོགས་གཅིག་ཟིག་ད་ལོ་རྒྱུས་ན་ཁར་ཟིག་བྱུང་བ་ནི་མ་རེད་ད། གོ་བ་དེ་ཐོག་འགྱོ་རྒྱུ་དཀའ་མོ་རེད་ཟེར། དེ་རིང་སོང་ན་གང་ལྟར་རྒྱལ་པོ་སྲོང་བཙན་སྒམ་པོ་དྲག་པོ་གཡུལ་གྱི་ལས་དང་། ཞི་བ་ཐབས་ཀྱི་ལས་གཉིས་འབྲེལ་ལ་བརྟེན་ནས་མདོ་དབུས་མཐོ་སྒང་དུ་གཅིག་གྱུར་བཞག་ནོ་དེ་རྒྱལ་པོའི་མཛད་རྗེས་གཙོ་བོ་རེད། ད་མཐའ་བཞིའི་རྒྱལ་ཁམས་དབང་དུ་བསྡུ་བའི་ཚུལ་རེད། ད་འདི་འོག་ནས་ཡོང་ནི་རེད། རྒྱ་གི་ཆེན་ནི་ད་མདོར་བསྡུས་སུ་ཡིན་གྱི། ཉེ་བའི་རྒྱུ་དང་གསར་བའི་ལོ་ཚིགས་སུ་ད། རྒྱལ་པོ་སྲོང་བཙན་སྒམ་པོའི་དངོས་གནས་དྲང་གནས་ཀྱི་མི་ཚེ་གི་བྱུང་བ་ངོ་མ་བོ། ཉེ་བའི་རྒྱུ་དང་ཟེར་ནས་ཏན་ཏན་ཏིག་ཏིག་གི་རྒྱལ་པོ་སྲོང་བཙན་སྒམ་པོའི་བྱུང་བ་ངོ་མ་བོ་ངག་རྒྱུན་ནས་ངག་རྒྱུན་ལ་ཐོན་ཁྱེར་ཡོང་ནི་རྒྱུ་དང་། དེ་མ་ཟད་ལོ་ཚིགས་ལ་སོགས་པ་ཇི་མ་ཇི་བཞིན་དུ་བཀོད་པའི་ཡིག་རྙིང་མང་བ་ཟིག་ཁོ་རིག་ཐལ་ཟེར་ནས་རྒྱན་གྱི་ཐ་མི་རྫི་ཡ། རྒྱལ་རབས་དེབ་ཐེར་དཀར་པོ་འདི་ལོ་རྒྱུས་གཞན་དང་མི་མཚུངས་པ་ཟིག་ཆགས་དགོས་ཐུག་གི་རྒྱུ་མཚན། འདིའི་རྒྱུ་ཆ་ཡང་གཙོ་བོ་ཟིག་རེད། རྒྱུ་ཆ་ཡང་ཁོས་ཡང་སྔ་མ་རྣམས་ཀྱི་ལག་མ་འཛོམས་ཡོད། མ་གཏོགས་ཏུན་ཧོང་གི་ཡིག་རྙིང་དུ་སྔོན་གྱི་ལོ་རྒྱུས་རྩོམ་པ་པོ། ད་མྱང་ཉི་མ་འོད་ཟེར་འདྲ་འདྲ། ལྡེ་བ་ཇོ་སྲས་འདྲ་འདྲ་དེ་རྣམ་པའི་ཕྱག་འཛོམས་རྒྱུ་ཟིག་གི་ད་རུང་ཆེ་མི་ཟིག་ཡིན། ད་ཁོང་རྣམ་པའི་ལོ་རྒྱུས་དེ་ཡང་ཕུན་སུམ་ཚོགས་པ་ཟིག་ཕལ་ཆེར་ཡོང་བ་ཡིན་པ་གཏན་འཁེལ་རེད། ལོ་རྒྱུས་སྔོན་མ་རེད། རེད། ད་ཁོང་རྣམ་པའི་ལག་ལོ་རྒྱུས་ཀྱི་རྒྱུ་ཆ་དེ་མ་འཛོམས་ན་དེ་རིང་གི་མཁས་དབང་དགེ་འདུན་ཆོས་འཕེལ་གྱི་ལག་འཛོམས་སོང་བ་རེད། ད་དེ་རིང་འཛོམས་སོང་དུས་ཁོང་གིས་དེ་འདྲའི་ཡིག་རྙིང་མང་བ་ཟིག་བསྒྲིགས་མོད། ད་བོད་ཁམས་དང་པོ་སྲིད་དང་དབང་གི་ཚུལ་ཟེར་ནོ། ད་བོད་ཁམས་དང་པོ་ཟེར་ན་ཆོག་གི། ད་ཕལ་ཆེར་བཙན་པོའི་དུས་རབས་ཡིན་གྱི་ར། གནའ་རབས་སྐོར། བོད་ཀྱི་སྲིད་ཆི་མོ་ཟིག་མངའ་ཐང་ཆི་མོ་ཟིག་དབང་ཆི་མོ་ཟིག་རེད། དེ་ཅུང་ཟད་མཇལ་བའི་སྤོབས་པ་བདག་ལ་སྐྱེས་ཟེར་ནོ། དེ་ཙིག་གེ་ཟིག་བཤད་ཀྱི་སྤོབས་པ་ནི་འདུག་ཁོང་ཡོད་གི་གསུངས། དེའི་སྤོབས་པ་དེ་རང་ད་ག་ཟིག་རྒྱུ་མེད་རྐྱེན་མེད་ཀྱི་ང་རྒྱལ་མིན་ཟེར་ནོ། ཁོང་གིས་དེ་དངོས་གནས་དྲང་གནས་ཀྱི་སྐབས་དེ་དུས་ཀྱི་ལོ་རྒྱུས་ཀྱི་རྒྱུ་ཆ་མང་བ་ཟིག་ཁོང་གི་ལག་འཛོམས་ནི་བཀོད་པའི་ཡིག་རྙིང་ཇི་སྙེད་བསྒྲིགས་པ་ལས་ཟེར་ནོ། ཁོང་གི་རྒྱུ་ཆ་ཚད་ལྡན་གཞི་འཛིན་འདུག་ནི་ཁོང་གིས་བཤད་རྒྱུ་ན་སྤོབས་པ་རྙེད་ས་བོ་གཞི། མཁས་པ་སྔ་མ་རྣམས་ཀྱི་ལག་ལ་མ་འཛོམས་པའི་ ལོ་རྒྱུས་ཀྱི་རྒྱུ་ཆ་ཁོང་གི་ལག་འཛོམས་ནི་དེ་གི་ཡང་དག་གསུང་གི་ནི་རྒྱུ་མཚན་མེད་གི། དག་གསུང་གི་ནི། ད་འདི་དངོས་གནས་དངོས་ཡོད་གནས་ཚུལ་རང་རེད་ལ། རྩོམ་པ་པོའི་ཁང་ཆུང་གི་སྐད་ཆ་རེད་བསམ་གི་མ་གཏོགས། ད་ཅིག་སྔ་མ་ཐམས་ཅད་ཀྱི་ད་ཅིག་སེམས་མ་ཤར་བ། ད་བློ་གྲོས་ཀྱི་མ་ལྕོགས་པ་དེ་ནི་ཟིག་གི་ཁོང་གི་ལྕོགས་ནས་ཡིན་ཟིག་ད་ཕལ་ཆེར་དེ་རིང་འབྲི་མཁན་ཡང་ཡོད་ཀྱི་རེད་ར། དགེ་འདུན་ཆོས་འཕེལ་གྱིས་དེ་འདྲའི་རྩ་བ་ནས་གསུང་གི་མེད་གི། ད་ལོ་རྒྱུས་ཀྱི་སྟེང་ཁོང་གི་འདི་ཙི་གེ་ཟིག་མ་འདྲ་བ་ཟིག་ཡིན་པ་ཁོང་གིས་ཡང་ཁས་ལེན་གི་ཡོད་ནི་རེད། ལོ་རྒྱུས་གཞི་དང་འདི་མ་འདྲ་བ་ཟིག་ཆགས་ཕྱིར་རྒྱུ་ཆ་ཐུག་ཏུ་དག་གསུང་གི་ནི། རྩོམ་པ་པོ་ཁོང་རང་གི་རྒྱུ་ཆ་འདི་ཡིག་རྙིང་མང་ཟིག་ཁོང་གི་ལག་འཛོམས་ཐལ་ཟིག་སྙིང་སྟོབས་དགུ་འགྱུར་སྲོག་གི་དབྱུག་པ་ལ། རྟ་མཆོག་འཕྲུལ་ཡུལ་བཀའ་ཡི་རྒྱས་བཏབ་པའི། སྲིན་པོ་གདོང་དམར་བོད་ཀྱི་དམག་དཔུང་གི། སྲིན་མོའི་ས་ཡི་དཀྱིལ་འཁོར་བཟུང་ཞེས་གྲགས། ད་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་འདི་ཏུན་ཧོང་གི་ཡིག་རྙིང་དག་ཞིག་མཇལ་ན། དེ་གི་ཐང་ཡིག་འོ་ད་ལོ་རྒྱུས་ཀྱི་རྒྱུ་ཆ་གཅིག་ཏུན་ཧོང་གི་ཡིག་རྙིང་རེད། གཉིས་པ་དགེ་འདུན་ཆོས་འཕེལ་གྱི་ཐང་ཡིག་ལ་གཙིགས་སུ་བཟུང་བ་རྒྱ་ནག་རྒྱ་ནག་གི་ཐང་ཡིག་ལ་གཙིགས་སུ་བཟུང་རྒྱུ་དེ་རྒྱུ་མཚན་ཆི་ཟིག་རེད་ཟེར་ན། རྒྱ་གི་ལོ་རྒྱུས་འདི་ནང་ཆབ་སྲིད་ཀྱི་དགོས་མཁོ་འདྲེན་རྒྱུ་རེད་མ་གཏོགས། དག་སྣང་དང་དེ་འདྲེན་ནི་མ་རེད། རྒྱ་གི་ཡིན་ན། དེ་གི་ད་ཐང་བོད་ཀྱི་བཙན་པོའི་རྒྱལ་རབས། བོད་ཀྱི་རྒྱལ་རབས། བོད་ཀྱི་བཙན་པོའི་རྒྱལ་རབས་ཆེས་མངའ་ཐང་དར་བའི་དུས་དུ། ཤར་ཕྱོགས་རྒྱ་ནག་གི་མཚོན་ན་རྒྱ་ནག་གི་ཐང་རྒྱལ་རབས་ཀྱི་དུས་རེད། རྒྱ་ནག་གི་ཐང་རྒྱལ་རབས་དེ་རྒྱ་ནག་གི་ལོ་རྒྱུས་ཀྱི་སྟེང་ནས་མངའ་ཐང་ཆེས་ཆེ་ཤོས་ཀྱི་དུས་ཡིན་ཟེར། དེང་སང་འདི་ཟིན་དུང་རྒྱ་ནག་གི་ཀྲུང་ཧྭ་མི་རིགས་ཀྱི་བསྐྱར་དར་ཆེན་པོ་ཟེར་གི་འདུག་རྒྱུ་བཤད་རྒྱུའི་བསྐྱར་དར་ཟེར་གི་འདུག་རྒྱུ་ཐང་རྒྱལ་རབས་ཀྱི་མངའ་ཐང་བསྐྱར་དར་ཡིན་དགོས་ཟེར་གོ། ཐང་གོ་ཧྲིན་ཧྲི་ཟེར་ནས་ད་བསྐྱར་དར་ཡིན་དགོས་ཟེར། དེའི་སྐབས་འཛམ་བུ་གླིང་འདིའི་ཐོག་རྒྱལ་རབས་ཟིག་དེའི་མངའ་ཐང་གི་ཆེ་ཟིག་མེད་ཟེར་གོ། ད་གི་ཐང་རྒྱལ་རབས་ཀྱི་མངའ་ཐང་བསྐྱར་དར་ཡིན་དགོས་ཟེར་ནས་དེ་ནི་བཤད་གི་ཡོད། སྤྱིར་བཏང་སྐབས་དེ་དུས་ཨེ་ཤ་ཡའི་ནང་རྒྱལ་རབས་སྟོབས་ལྡན་མང་ང་ཟིག་བྱོན་འདུག་ནི་སྐབས། བྱོན་འདུག་ཟེར་བ་གི་ཐོན་འདུག་ནི་སྐབས། རྒྱ་གར་མཚོན་ན་ཀ་པ་ཏིའི་རྒྱལ་རྒྱུད་ཀྱི་སྐབས་རེད། ཀ་པ་ཏིའི་རྒྱལ་རྒྱུད་དེ་མྱ་ངམ་མེད་ཀྱི་སྨྲ་བྱེད་རྒྱལ་རབས་མཇུག་བསྡུས་པའི་རྗེས་ནས་རྒྱ་གར་སིལ་བུ་མང་ང་འཐོར་གྱི་རུང་ན། ད་ལྡེའུའི་རྒྱལ་རབས་ཟེར་ན་ཆོག་ནི་རེད། ཀ་པ་ཏིའི་རྒྱལ་རབས་ཟེར་ན་ཆོག་ནི་རེད། གཞུག་ནས་ཀ་པ་ཏི་ད་སྨྲ་བྱེད་རྒྱལ་རབས་ཀྱི་མངའ་ཁོངས་འདི་ཟིག་ཕལ་ཆེར་འཛིན་ཐུབ་ཡོད་མེད་མི་ཤེས། ད་གང་ལྟར་དམག་དོན་ལ་བལྟས་ན་རྒྱ་གར་གྱི་མངའ་ཁོངས་དུ་གཅིག་གྱུར་ཡིན་ན་རྒྱལ་རབས་ཟིག་ཧ་ལས་པ་ཟིག་བཙུགས་བཞག་འདུག་དགེ་འདུན་ཆོས་འཕེལ་གྱི་ཉི་མ་ཉིན་གུང་ལ་སླེབས་པ་ནང་བཞིན་རེད་གསུང་གི་འདུག་གཏམ་རྒྱུད་གསེར་ཐང་གི་ནང་སྐབས་དེ་དུས་ཀྱི་རྒྱ་གར་ཉི་མ་འདི་ཟིག་ན་དེ་གི་ནང་དུ་ཤར་གྱི་རོང་དུ་ཉི་འོད་ཀྱི་སྙོམས་གི་རེད། དགོང་ཁ་ཧ་ར་འཇོ་ཁ་ཡང་ཅིག་ཉི་འོད་སྙོམས་ནི་རེད། ད་ཉི་མའི་མཐོང་བ་ཡོད་དུས་ཁུར་གི་ལྟ་བུའི་གཅིག་ཡིན་ལྟ་བུ་ཡིན་པ། དེ་བཞིན་དུ་ཀ་པ་ཏིའི་རྒྱལ་རྒྱུད་དུ་ཉི་མ་ཉིན་གུང་ལ་སླེབས་པ་ནང་བཞིན་རྒྱ་གར་རེད། དེ་བཞིན་དུ་རྒྱ་ནག་གི་ཐང་རྒྱལ་རབས་དེ་མོའི་སྐབས་དུ། བོད་ནས་ཡང་འདི་ནས་ད་བཙན་པོའི་རྒྱལ་རབས་ཀྱི་དུས་ནས་འཛོམས་དུས་ད་ཨེ་ཤ་ཡའི་གླིང་མཚོན་ན་རྒྱལ་ཁབ་འདི་ནས་བཙན་རྒྱལ་མང་ཟིག་རང་གཅིག་ཡོད་པའི་དུས་རབས་ལྟ་བུ་ཟིག་ཡིན་གྱི་རེད་བསམ་གི། དེ་རིང་སོང་དུས་ད་དགེ་འདུན་ཆོས་འཕེལ་གྱི་ཏུན་ཧོང་གི་ཡིག་རྙིང་དང་ཐང་ཡིག་གསར་རྙིང་སོགས་ཀྱི་ནང་བལྟས་དུས། ད་དགེ་འདུན་ཆོས་འཕེལ་ཁོང་རང་གི་དུས་ར་ད་བོད་ཟེར་གི་འདུག་རྒྱུ་བོ་ད། དམ་པའི་ཆོས་ཀྱི་གཙུག་ལག་དང་འབྲེལ་བའི་ཤེས་རིག་དར་གི་ཡོད་པ་རེད་མ་གཏོགས། འཇིག་རྟེན་མི་ཆོས་དང་འབྲེལ་བའི་ཟེར་ན་ཆོག་པ་ཆབ་སྲིད་མངའ་ཐང་དང་དེ་ཐོག་ནས་ནི་ཧ་ཅང་ཉམས་སྐྱོ་ཉག་ཕྲ། ད་ལྷག་པར་དུ་དགེ་འདུན་ཆོས་འཕེལ་གྱི་སྐུ་དུས་བ་སྲིད་གཞུང་རུལ་སུངས་ཡིན་པ། ད་དོན་མེད་ཀྱི་ཞབས་ཞུ་ཏག་ཏག་ནང་ཁུལ་དུ་ནི་འདི་མི་ཟིག་ཡིན་རེད་ཡ། དེ་དགེ་འདུན་ཆོས་འཕེལ་ལྟ་བུའི་ཤེས་རབ་ཅན་དང་རིག་གཞུང་ཅན་གྱི་བསམ་པའི་ནང་དེ་བློ་ཕམ་ཚད་མེད་ཡོད་ཀྱི་རེད་བསམ་པ། བློ་ཕམ་ཚད་མེད་ཡོད་ཀྱི་རེད་བསམ། དེ་ཡོད་དུས་ད་སེམས་གསོ་བའི་སྨན་གཅིག་རྙེད་ནོ་ཆི་ཟིག་རེད་ཟེར་ན། གནའ་གི་འཇིག་རྟེན་ན་ཕྱིར་ར་འཚོལ་རྒྱུ་ད་རེད། བསམ་བློ་ཕྱིར་ར་འཚོལ་རྒྱུ། བཙན་པོའི་རྒྱལ་རབས་ཀྱི་སྐབས་གང་ཏུན་ཧོང་ཡིག་རྙིང་ཆེན་པོ་ཞིབ་འཇུག་ཟིག་བྱས་ཡོང་དུས། དེའི་སྐབས་ཀྱི་བོད་ཟེར་རྒྱུ་འདི་ཨེ་ཤ་ཡའི་གླིང་ནས་མངའ་ཐང་ཅན། སྟོབས་འབྱོར་ཅན། གཟི་བརྗིད་ཅན། དཔའ་མཛངས་ལྡན་པ། དཔའ་བོ་གཟི་བརྗིད་གཞན་གྱིས་བཟོད་མི་ཐུབ་ནི་འདི་འདྲའི་གི་རྒྱལ་རབས་ཟིག་རེད། དེའི་རྒྱལ་རབས་ཟིག་ཡིན་ནོ་གི་ལོ་རྒྱུས་ཀྱི་དོན་དངོས་ཀྱི་ཤེས་ནོ་དེ། སྤྱིར་ན་ད་དོན་གྲུབ་རྒྱལ་བཤད་རྒྱུ་བཟོ་ནི་ལྟ་བུ་རེད། མཚར་སྡུག་འོད་སྟོང་འབར་བའི་སྔོན་ཆད་ཀྱི་ད་ལྟའི་མཚར་ཞིག་མི་རུང་ལ་ཟེར། བཙན་པོའི་རྒྱལ་རབས་ལ་སྟོབས་འབྱོར་མངའ་ཐང་ཆི་མོ་ཟིག་དང་དེ་རིང་གི་དུས་ང་ཚོ་ཕན་ཐོགས་ནི་མ་རེད་ར། རེད། ད་ང་ཚོའི་ཡབ་མེས་ཀྱི་ནང་ན་མངའ་ཐང་དེ་ནི་འཛིན་མྱོང་ཟེར་དུས། སེམས་གསོ་བྱེད་ཀྱི་མི་ཆོག་གི། ད་གང་ལྟར་དེ་ནི་ཟིག་ཡོང་བ་ནང་བཞིན་གྱི་དགེ་འདུན་ཆོས་འཕེལ་ཡང་དེ་ཚོར་བ་དང་ཤུགས་དྲག་པོ་རེད་བསམ་གི། ད་གི་ད་སྐབས་དེ་དུས་ཀྱི་སྟོབས་འབྱོར་དེ་ནི་ཤུགས་ཆེན་ཟིག་དར་ཡོད་ནོ། དེ་དགའ་སྣང་གི་ཚིགས་བཅད་ཟིག་རེད། ད་འདི་འདྲ་ཟེར་ན། སྙིང་སྟོབས་དགུ་འགྱུར་སྲོག་གི་དབྱུག་པ་ལ་ཟེར་ན། རྟ་མཆོག་འཕྲུལ་ཡུལ་བཀའ་ཡི་རྒྱས་བཏབ་པའི་ཟེར་ན། ད་སྐབས་དེ་དུས་བོད་ཀྱི་དམག་དཔུང་འདི་ཧ་ལས་པའི་དཔའ་ཉམས་ཅན་རེད། ད་ཤུགས་ཀྱི་དམག་དཔུང་ངར་བ་རེད། རྒྱ་ནག་གི་ཐང་རྒྱལ་རབས་ཀྱི་བློན་པོ་ཟིག་གི་ཡར་སྙན་ཞུ་ཡིན་ནི་ནང་ང་ཡང་དེ་ཟེར་ནས། བོད་ལྟ་བུའི་དཔའ་བོ་དང་རྟར་ཕོད་པ་ཟིག་ཧ་གི་རྒྱ་ནག་གི་གནའ་བོའི་ཀྲུའུ་རྒྱལ་རབས་དང་དེ་ཆེན་པོའི་སྐབས་ཡོད་མ་མྱོང་ཟེར་ཟིག་ད་དམག་འཁྲུག་རྒྱབ་ཧ་གི་མ་ཐོན་རེད་བོ་ད། དེའི་མི་ཚད་ཐ་ན་ཤི་ད་ཆི་ཟིག་དགོས་ནི་རེད་བོ། མཚོན་ཆ་ཁུར་བའི་སྟེང་ནས་ཡིན་རུང་ཏུན་ཧོང་གི་ཡིག་རྙིང་ནང་བོད་ཀྱི་དམག་ཆ་འདི་ཟེར་ན་མདུང་རིང་ལ་ཁྲབ་བཙན་པ་རེད་ཟེར། ད་ཞིག་གི་ཁྲབ་བཙན་པོ་ཡིན་ནོ། མདུང་རིང་ཟེར་ནོ་མདུང་རིང་ནོ་འདི་གི་དབྱིབས་ནོ་མཚོན་ཐུབ་ནི་རེད་ཟེར་བ་ཞིག་ཞིག་ཡོད་ནོ། དེའི་མི་ཚད་ཐང་རྒྱལ་རབས་དང་བོད་ཀྱི་དམག་འཁྲུག་ང་འདི་རེད་དུས་ཚིག་གི་ཐང་གི་བོད་ཀྱི་ཐོག་ལ་སྒོར་ར་རྒྱབ། དཔུང་འཇུག་ཡིན་ནོ་མང་ཆེ་ནུབ་མོ་ཡིན་ནོ་མཚན་མོ་ཡིན་ནོ། ད་བོད་ཀྱི་ཧར་དམག་རྒྱབ་ནོ་མང་ཆེ་ཉིན་དཀར་ཡིན་ནོ། འདི་མོ་གི་ལོ་རྒྱུས་ཀྱི་སྣང་ཚུལ་བཟོ། ནུབ་མོ་སི་ར་རྒྱག་གོ་ནོ་དེ་དོ་གི་མེད་ནོ། རྒྱག་གོ་ནི་ཚིག་ག་ཡིན། འཇབ་རྒོལ་གི་ཚིག་ག་ཡིན་ད། ཉིན་དཀར་ཉི་མའི་དཀར་ཕང་མིག་གི་གྲུ་དམག་རྒྱག་གོ་ནོ་དེ་ད་དམག་གི་སྟེང་ནས་གདེང་ཚོད་ཡོད་ནོ་ད་ཡིད་རྟོན་ཡོད་ནོ་རྒྱག་གོ་ནི་ར། དེ་ནས་སོང་ཙང་སྐབས་དེ་དུས་བོད་ཀྱི་བཙན་པོའི་རྒྱལ་རབས་ཀྱི་ཁྱད་ཆོས་གཙོ་བོ་ཞིག་ གཙོ་བོ་དམག་གི་སྟོབས་ཤུགས་རེད། ད་དྲང་མོ་བཤད་ན་དམག་གི་སྟོབས་ཤུགས་ཀྱི་ཆ་ནས་ཕུན་སུམ་ཚོགས་པ་རེད། སྙིང་སྟོབས་དགུ་འགྱུར་སྲོག་གི་དབྱུག་པ་ལ། རྟ་མཆོག་ཁྲོ་བོའི་བཀའ་ཡི་རྒྱས་བཏབ་པའི། དམག་མི་རེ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 ་ནི་དེ་ཉིད་ཀྱི་དཔའ་བོ་ལྟར་ཕོད་པ་སྙིང་སྟོབས་ལྡན་པ་ཟེར་ཡོད། དེའི་མི་ཚད་དུ་དམག་མི་རེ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 ་ནི་དཔའ་བོ་ལྟར་ཕོད་པ་ཡིན་གྱི་རེད། ད་དམག་སྤྱོད་ཀྱི་སྟེང་ནས་ད་བཙན་པོ་སྲོང་བཙན་སྒམ་པོའི་དཔའ་མཛངས་ཅན་གྱི་ད་སྣེ་ཁྲིད་ཚིག་གི་དམག་སྤྱོད་ཀྱི་བཀོད་སྒྲིག་ཡོད་ན་ད་འཐབ་ན་མི་རྒྱལ་ར་མེད་པ་ཆགས་སོང་བ་རེད། དེ་འདྲའི་གི་ད་བཙན་པོ་དཔའ་མཛངས་ཅན་ཁོང་དཔའ་རྟ་མཆོག་རི་བོའི་སྤྲུལ་བ་རེད་ཟེར་ནས། ད་དགེ་བསྙེན་ཆོས་འཕེལ་གི་དཔའ་རྟ་མཆོག་རི་བོ་འཕགས་པ་ཐུགས་རྗེ་ཆེན་པོ་དྲག་ཏུ་བྱུང་བ་ཡིན་ནི་རེད་ར། ང་ཅག་གི་གསང་སྔགས་ཀྱི་རྒྱུད་ནས་གསུངས་ཚུལ་ལྟར་ན། དེ་རིང་སོང་དུས་ད་དཔའ་རྟ་མཆོག་སྤྲུལ་བ་དེའི་གི་སྤྲུལ་བ་རེད། དེའི་གི་སྙིང་སྟོབས་དགུ་འགྱུར་སྲོག་གི་དབྱུག་པ་ལྡན་པའི་ད་དེ་འདྲའི་གི་ནི་དཔའ་བོ་གཞན་དང་མི་མཚུངས་པའི་དཔའ་སྙིང་ལྡན་པའི་གི་བོད་ཀྱི་མི་མང་ང་བློ་གྲོས་ཅན་གྱི་སྐྱེས་བུ་བཙན་པོ་སྲོང་བཙན་སྒམ་པོ་དཔའ་རྟ་མཆོག་རི་ལ་མིའི་རྣམ་པ་བྱུང་མཁན་འདིའི་གི་ནི་གི་ཐམས་ཅད་གི་དམག་ཇུས་གི་བློ་ཁྲིད་ཡོད་ནི་ད་དེ་གཉིས་ཀ་བརྟེན་ནི་ད་སྲིན་པོ་གདོང་དམར་བོད་ཀྱི་དམག་དཔུང་གི་ཟེར་ནི་ད་སྲིན་པོ་གདོང་དམར་ཟེར་ནི་གི་བརྗོད་དེ། བོད་ཀྱི་མི་ཐམས་ཅད་ད་ཅིག་ཙིག་ཙིག་གདུག་རྩུབ་ཅན་ཡིན་པ་ད་དམག་གི་སྐབས་ཐ་སྙད་དེ་མོ་གི་སྟེང་ནས་ཆེ་བ་བརྗོད་ན་འགྲིག་ནི་རེད་ར། དེ་མོ་ད་སྲིན་པོ་གདོང་དམར་བོད་ཀྱི་དགེ་འདུན་པ་འདྲ་བོ་ཟེར་ན་ཚིག་དེ་སྨད་པ་བཟོ་གི་ནི་རེད་ར། འདི་ཀ་སྲིན་པོ་གདོང་དམར་ཟེར་ནོ་སྲིན་པོ་ཟེར་ནོ་ད་འདྲེ་སྲིན་གི་འདྲེ་མ་རེད། ད་གང་ལྟར་ཞིག་གི་གཡུལ་ས་ནས་དེ་འདྲའི་གི་ད་དཔའ་སྙིང་ཅན་པ་མཚོན་བྱེད་ཀྱི་ཚིག་ཟེར་རེད། བོད་ཀྱི་དམག་དཔུང་དེས་སིལ་མའི་ས་ཡི་དཀྱིལ་འཁོར་བཟུང་ཞེས་གྲགས་ཟེར་ན། ས་ཆེན་པོ་འདི་དུམ་བུ་གསུམ་པ་དང་གཉིས་བཟུང་མྱོང་ནས་དེ་ལྟར་གྲགས་ཟེར་ན། ད་དེ་མོ་གི་གྲགས་སྲོལ་ཡོད་གི་གསུངས། ད་ས་ཆེན་པོ་ད་ལྟའི་འཛམ་གླིང་ལ་བཀོད་ན་རྩ་བ་ཉིད་ནས་འགྲིག་ནི་མ་རེད་ར། ད་བོད་ཀྱི་དུམ་བུ་གཉིས་གསུམ་པ་དང་གཉིས་འཛིན་མྱོང་ནི་མ་རེད་ར། ད་ཨེ་ཤ་ཡའི་སྐོར་འདི་ཟིག་ནས་བསམ་བློ་བཏང་ན་ཕལ་ཆེར་ད་སིལ་མའི་ས་ངོ་མ་བོ་འཛིན་མྱོང་ན་མིན་ན། གང་ལྟར་ས་རྒྱ་ཆེན་པོ་ས་ཁོངས་རྒྱ་སྐྱེད་མྱོང་བ་ད་བདེན་པ་རེད་ད། གནའ་གི་བོད་ཀྱི་སེམས་ནང་གི་འཛམ་གླིང་ཟེར་ནོ་དེ་ཆུང་ཆུང་ཟིག་རེད་ད། མཚོ་གི་ཧར་ནང་ད་དེ་ནས་ཆེན་པོ་ཟིག་འགྲོ་ཐུབ་གི་འགྲོ་ཐུབ་གི་མེད་ཟེར་ན། སྤྱིར་བཏང་ད་གི་ཅིག་གི་གླིང་ཆེན་ཨ་ཧྥེ་རི་ཀ་ཆེན་པོ་ད་གླིང་ཆེན་ཨ་མེ་རི་ཀ་ཨ་མེ་རི་ཀ་ལྷོ་བྱང་གཉིས་ཀ་ལྟ་བུ་ཟིག་ཁ་ཡིན་ན། སྤྱིར་བཏང་འཛམ་གླིང་གི་ཡུ་རོབ་གི་མི་མགོ་སེར་ཅིག་གི་སྔོན་ནས་ལོ་400་ལྷག་ཙམ་འགོར་ཡོད་ནི་མ་རེད། རེད་དེ་དེའི་སྔོན་ནས་དེ་དང་མིའི་འགྲོ་བ་ཡོད་ཡོད་ནི་རེད། ད་གནའ་དུས་གི་ཡུ་རོབ་གི་མི་ཆེ་གི་མགོ་སེར་ཆེ་གི་ལག་ཨ་རིའི་གླིང་དུ་ས་སྟོང་དུ་སྔོན་ནས་ལོ་400་ལྷག་ཙམ་འགོར་ཡོད་ནི་མ་རེད། རྒྱ་གར་རྩ་ནས་སོང་རེད། ད་རྒྱ་གར་ཟེར་རྒྱུ་གསེར་ལྕགས་ཀྱི་མང་གི་དེ་རྒྱ་མཚོའི་ནང་ནས་མགོ་འཁོར་སོང་སྟེ་ཐོན་སོང་རེད། ཐོན་སོང་དུས་མ་ཤེས་ནས་ད་རུང་ཨ་ནི་རྒྱ་གར་ཐོན་འགྲོ་བ་ཟིན། ད་གི་དེའི་ས་གནས་དེ་གི་ཡུལ་མི་རྣམས་ལ་དེ་གཅིག་གི་ཨན་ཌི་ཡན་པ་ཟེར་ནས་འདོགས་དགོས་གཅིག་གི་རྒྱུ་མཚན་ལ་ལྟ་རེད། རྒྱ་གར་རྩ་ནས་སོང་མགོ་འཁོར་སོང་རེད། ད་གི་གང་ལྟར་དེ་ས་དེ་ལ་ཉིན་རེ་དེང་སང་ཨ་རིའི་ས་ཆ་དེ་རིང་སོང་དུས་སྐབས་དེ་དུས་གི་འཛམ་གླིང་གི་ནང་ན་དེ་ཚོ་སིལ་མའི་ས་ཡི་དཀྱིལ་འཁོར་གི་སའི་དཀྱིལ་འཁོར་གི་ནང་ལ་དེ་ཆེན་པོ་གོ་བ་ལེན་རྒྱུ་ཡིན་གི་མ་རེད་བསམ་གི། ད་རྒྱ་མཚོའི་ཕ་རོལ་ད་དེ་བསམ་བློ་མ་བཏང་གི་ཁྱེད་ཀྱིས་ཨེ་ཤ་ཡའི་སྐམ་ས་གི་འདིའི་ཉེ་འཁོར་ནས་ད་བསམ་བློ་བཏང་ཚུལ་གི་འོག་གི་ད་ངོ་མའི་ས་ཁོངས་འདི་ཚོ་གི་རྒྱ་སྐྱེད་ཡིན་མྱོང་གི་རེད། དེ་ནི་ཟེར་ཡ་ཡ་སོང་གོ་གི་ད་དེ་ནི་ཞིག་ད་ལྟ་ང་ཚོས་རྒྱུན་འདྲ་ཟེར། དེ་སོང་ན་ད་མཐོ་རིས་འོད་ཟེར་ལྷ་ཡི་རྒྱུད་དུ་འཁྲུངས་ཤིང་། ལུགས་ཟུང་ཐབས་ཤེས་གསེར་གྱི་འཁོར་ལོས་ཡངས་པའི་ས་ཆེན་གྱི་ཁྱོན་ལ་དབང་བསྒྱུར་བའི་གོང་ན་འཕྲུལ་གྱི་ལྷ་ཆེན་པོ་དེ་དག་ནི། ངེས་པའི་དོན་དུ་འཕགས་མཆོག་རིགས་གསུམ་མགོན་པོ་མིའི་རྣམ་པར་བྱོན་པ་ཙམ་དུ་མ་ཟད་ཀྱི། ཐུན་མོང་སྐྱེ་བོའི་སྣང་ངོར་ཡོང་བ་རྒྱ་གར་གྱི་རྒྱལ་པོ་ཤེ་ར་ཁ། རྒྱ་ནག་ཐང་གུར་གྱི་གོང་མ་ཐེ་ཙོང་། ད་ཟིག་གི་རྒྱལ་པོ་ཆི་ཟིག་ཡིན་ན་འདི། ཨེ་ཁྲི་ཀེར་ད་ཟིག་གོ་ནས་ཡིན་ན་ད་ནི་ཤེས་ག་ད། སོགས་ལས་ཆབ་སྲིད་མངའ་ཐང་དཔུང་སྟོབས་ལ་སོགས་པའི་ཆ་གང་ཐད་ནས་ཀྱང་དམན་པ་མ་ཡིན་པས། རང་རེ་རྣམས་ལ་ཡང་སྔོན་གྱི་དུས་སུ་རྒྱལ་ཡུམ་དེ་དག་གི་ལོ་དང་ཟླ་བ་རེ་བཞིན་ཅི་མཛད་ཀྱི་ལོ་རྒྱུས་རྒྱལ་རབས་ཤིན་ཏུ་རྒྱས་པ་ཡོད་པ་གོར་མ་ཆག་ལ་ཟེར། ད་ལྟའི་གོང་གི་ཚིགས་བཅད་དེ་ལྷུག་པོ་གི་མཐའ་འཁོབ་མཆོད་བརྗོད་ཀྱི་ནང་ཐག་གཅོད་བུད་སོང་ཡོད། བོད་ཀྱི་བཙན་པོའི་སྐབས་ཀྱི་མེས་དབོན་རྣམ་གསུམ་གཙོ་བོར་གྱུར་པའི་བོད་ཀྱི་རྒྱལ་པོ་རྣམས་ད་གང་འདྲ་བ་ཟིག་རེད་ཟེར་ན། ང་ཅག་གིས་ངེས་པའི་དོན་དུ་འཕགས་མཆོག་རིགས་གསུམ་མགོན་པོའི་ད་སྤྲུལ་པ་ཡིན་གྱི་རེད་གསུངས་པ་ཡིན་གྱི་མེད་དེ་རེད་མ་རེད་གི་དོགས་པ་གང་གང་གི་ཡོད་མ་རེད། ད་སྐབས་འདི་ནས་མི་བཤད་ཟེར། སྐབས་འདི་ནས་བཤད་པར་བྱ་ན་ནི། སྐབས་འདི་ནས་ཆི་ཟིག་བཤད་རྒྱུ་ཡིན་ཟེར་ན། ཐུན་མོང་སྐྱེ་བོའི་སྣང་ངོར་ད་རྒྱལ་པོ་དེ་དག་གི་མངའ་ཐང་ཆི་མོ་ཟིག་རེད་ཟེར་ན། རྒྱ་གར་གྱི་རྒྱལ་པོ་ཤེ་ར་ཁ་ད་འདི་སྦས་རྒྱལ་རབས་ཀྱི་རྒྱལ་པོ་ཟིག་རེད། ད་འདི་ཀུ་པ་ཏི་རྒྱལ་རྒྱུད་ཀྱི་རྒྱལ་པོ་ཕལ་ཆེར་ད་འདི་ཡིན་གྱི་རེད་བསམ་གི། རྒྱལ་པོ་ཉི་མ་སྦས་པ། དེ་ཨེ་ཡིན་ན་བསམ་གི་ད། ཅི་རི་ཝང་རེད་ཀྱི་ལོ་མི་རེད་ད་རྒྱ་ཆ་ད། རྒྱ་ནག་གི་སློབ་དཔོན་ཞན་ཙང་རྒྱ་གར་འཇོག་གི་ནི་སྐབས་ཀྱི་རྒྱ་གར་གྱི་རྒྱལ་པོ་རེད། ཀུ་པ་ཏི་རྒྱལ་རབས་རེད། ད་གང་ལྟར་གི་ཉིད་ཀྱི་རྒྱ་གར་གྱི་ཀུ་པ་ཏི་རྒྱལ་རྒྱུད་ཀྱི་རྒྱལ་པོ་ཆེན་པོ། རྒྱ་ནག་ཐང་གུར་གྱི་གོང་མ་ཐེ་ཙོང་ད་ལྟ་ཐང་ངོ་ཤེས་ཀྱི་འདུག་ཐང་རྒྱལ་རབས་ཟེར་ནི་འདི་མོའི་མངའ་ཐང་ཅན་གྱི་རྒྱལ་རབས་འཛིན་མཁན་འདི། ཉི་ཧྲི་མིན་ཟེར་ནོ་ད་རེད། ཉི་ཧྲི་མིན་ཧ་བ་གཉིས་ཀྱི་རྒྱལ་རབས་འདི་གསར་བཙུགས་ནི་རེད། ད་གཙོ་བོ་ཉི་ཧྲི་མིན་བཙུགས་ནི་རེད། ད་དེ་གི་ཉི་ཧྲི་མིན་ཟེར་རྒྱུ་འདི་གོང་མ་ཐེ་ཙོང་ཟེར་གི་འདུག་རྒྱུ་ད་རེད། ད་མངའ་ཐང་ཤིན་ཏུ་དར་བའི་རྒྱལ་པོ་ཟེར། ད་གི་ད་སྟག་གཟིག་གི་རྒྱལ་པོ། ད་སྟག་གཟིག་ཟེར་ཙིག་གི་ད་གཟིག་ཟེར་ན་སྟག་གཟིག་ཟེར་ན་ད། དེང་སང་གི་ཅིག་ཨ་རབ་གླིང་གི། དེང་སང་ཉིང་རྡུལ་གི་མཚོན་ཆ་ལས་རྒྱུ་ཡིན་ན་ཨ་ར་ད་རྒྱུན་གི་རྩོད་རྙོག་ག་ཐུག་དོ་ནི་ལུང་བ་ཟེར་ཡོད་ཀ། རྒྱ་སྐད་གི་ཡི་ལང་ཟེར་གི་རེད། ད་བོད་ཡིག་བྲིས་དུས་ན་ཡི་ལང་ཟེར་གི་འདུག་ས་རེད། ད་དེའི་ལུང་བ་ད་སྟག་གཟིག་ཕལ་ཆེར་དེ་ཡིན་སོང་། ད་ལ་ལས་འདི་ན་ད་རུང་རྒྱལ་པོའི་ ད་རྒྱལ་པོའི་དབང་སྒྱུར་ཅན་གི་ཨ་རབ་གི་ཡང་ལུང་བ་ཟིག་ག་རྡོ་སྣུམ་ད་དེ་དཔེ་མེད་གི་ཡོད་ནི་ཧྲ་ཐག་ལ་གོ་ཟེར་གི་བཟུང་སྟེ་ད་དེ་ཡིན་པ་ངོས་འཛིན་བྱེད་མཁན་ཡང་ཡོད་ནི་རེད། ད་གང་ལྟར་ད་ཟིག་ཟེར་ཡོང་གི་རྒྱུ་དེ་རྒྱ་སྐད་གི་སྟེང་ནས་ངེད་ཅག་གི་གོ་སི་ཟེར་གི་ཡོད་དེ་ནི་ག་གོ་བ་འདྲ་བོ་འདྲ་བོ་ཡིན་ས་རེད། ད་དེ་རིང་སོང་ཙང་ང་ཅི་དང་མ་གི་པོ་སི་ཝན་ཟེར་གི་རྒྱ་གི་བཤད་ནི་རེད། ལོ་རྒྱུས་གི་སྟེང་གི་རིག་གནས་ཁོངས་གི་ས་ཁོངས་ཟིག་རེད། གང་ལྟར་དབྱི་རང་ཡིན་ས་རེད། ད་དབྱི་རང་རྒྱལ་པོ་སྟོབས་འབྱོར་ཅན་དེ་ཡིན་ས་རེད། ད་སོགས་ལས་ཆབ་སྲིད་མངའ་ཐང་དཔུང་སྟོབས་ལ་སོགས་པའི་ཆ་གང་ཐད་ནས་ཀྱང་དམན་པ་མ་ཡིན་པས། ད་བོད་ཀྱི་རྒྱལ་པོ་མེས་དབོན་རྣམ་གསུམ་ལ་སོགས་པས་བཙུགས་པའི་བཙན་པོའི་མངའ་ཐང་དུ། སྐབས་དེ་དུས་ཀྱི་ཨེ་ཤ་ཡའི་གླིང་གི་སྟོབས་འབྱོར་ཅན་གྱི་རྒྱལ་པོ་ཅན་ལ་ཧར་ཚུར་བསྡུར་ན། དེ་དམན་ཟིག་མ་རེད་གསུངས། རེད་དེ་ད་འདི་འདྲ་བ་ཟིག་ན་ད་ཁོང་གི་ཚིག་ཟིག་དུང་ཞེན་གྱི་སྐད་ཆ་འདྲ་ཡོད་གསུངས་ཡོད་མ་བལྟས་ན། དམག་དོན་གྱི་སྟོབས་ཤུགས་ཀྱི་སྟེང་ནས་བལྟས་ན་ཁོང་ཚོ་ལས་དམན་པ་མ་རེད། ད་100%་རེད། གཞན་མངའ་ཐང་ལ་སོགས་པའི་སྟེང་ནས་བརྩིས་ན། ཆབ་སྲིད་དང་མངའ་ཐང་ལ་སོགས་པའི་སྟེང་ནས་བརྩིས་ན་ཕལ་ཆེར་དེ་གཏོང་དཀའ་མོ་རེད་ཟེར། མངའ་ཐང་ཟེར་གི་འདུག་རྒྱུ་དེ་གཅིག་ན་ཚོང་ལས་ཡིན་ན་བཟོ་ལས། ལག་རྩལ། དུས་རིམ་དེའི་སྟེང་ནས་བསམ་བློ་བཏང་ཁྱེར་འོང་ན་སྐབས་དེ་དུས་ཀྱི་ཐང་དང་རྒྱ་ནག་གི་སྐབས་རྒྱ་གར་གྱི་ཀག་པ་ཏིའི་རྒྱལ་རབས་དང་རྒྱ་ནག་གི་ཐང་ལ་སོགས་པ་དང་སྐབས་དེ་དུས་བོད་ཀྱི་ད་ཞིང་ལས་ཐོན་སྐྱེད་བཟོ་ལས་ལག་རྩལ་ཆི་ཟིག་ན་དོ་མཉམ་ཟིག་ན་དེ་ཕལ་ཆེར་ལོ་རྒྱུས་དངོས་ཡོད་དང་མཐུན་གི་ཟེར། ད་གང་ལྟར་དམག་དོན་གྱི་ཐོག་ནས་དེ་འདྲའི་གི་སྟོབས་ཤུགས་ཆེན་པོ་རེད། ད་དེ་ཡིན་སོང་ཟིག་ཁོ་ཚོ་ནི་ཆ་གང་ཐད་ནས་ཀྱང་དམན་པ་མ་ཡིན་པའི་ཟེར་དུས། ལོ་རྒྱུས་ཡིག་འབྲུ་རེ་རེ་ཡིན་ན་ཡང་ཧ་ལས་པའི་གནད་འགག་ཅན་ཡིན་ནི་རེད། དེ་ཡིན་སོང་ཟིག་གི་འདི་ག་ཆ་གང་ཐད་ནས་དམན་པ་མ་ཡིན་པའི་ཟེར་ནོ་དེ་ང་ཚོས་ད་རུང་གོམ་གང་མདུན་སྤོས་ཀྱི་ནང་ནས་ཞིབ་འཇུག་བྱེད་རྒྱུ་མ་གཏོགས་དེ་དགེ་འདུན་ཆོས་འཕེལ་གྱི་མདུན་ནས་གསུངས་པ་ཙམ་གྱིས། ད་དེ་ག་དེ་ཆ་གང་ཐད་ནས་འོ་དེ་གི་ལྷག་ཡིན་ནི་རེད། དེ་ཁོ་ཚོ་དང་འདྲ་ནི་རེད་ཟེར་ནས་སྐད་ཆ་ད་བཤད་དཀའ་མོ་རེད་བསམ། གཅིག་རྒྱལ་པོ་ཟིག་གི་མངའ་ཐང་དར་མ་དར་དེ་རྒྱལ་པོ་དེ་གྲོང་ཁྱེར་ཆེ་མི་ཟིག་ཆེ་ཆུང་ཆགས་མ་ཆགས་དེ་ཡང་རྒྱལ་པོའི་མངའ་ཐང་མཚོན་བྱེད་ཀྱི་རྟགས་མཚན་གཙོ་བོ་ཟིག་ངོས་འཛིན་ནི་རེད། གྲོང་ཁྱེར་གྱི་རིག་གནས། དེ་རིང་སོང་ཙི་གི་མཚོ་མཐོ་སྒང་འདི་ནས་བོད། དེ་དུས་ད་མི་གྲངས་ཙི་གེ་ཟིག་དེང་སང་བལྟས་ན་མི་གྲངས་མང་ས་རེད། ད་གང་ལྟར་ས་དེ་ནས་ཟིག་ཡང་ནི་རེད། འབྲོག་ལས་དང་ཞིང་ལས་ཀྱི་རང་བྱུང་གི་ཐོན་སྐྱེད་ཙམ་ལ་བརྟེན་ནས་འཚོ་བ་རོལ་རྒྱུ་མ་གཏོགས། གྲོང་ཁྱེར་ཅན་དང་བཟོ་ལས་ཅན་ན། ཕྱུགས་ཀྱི་མགོ་ཙམ་ཟིག་བཟུང་དུས་བཙན་པོའི་རྒྱལ་རབས་འཕོ་འགྱུར་ཐོན་གྱི་རུང་ནི་རེད། དེ་འགྲོ་མ་ཐུབ་ཟིག་དེ་རིང་སོང་ཙི་གི་སྐབས་དེ་དུས་ཐང་རྒྱལ་རབས་འདྲ་ཟིག་ན་རྒྱ་ནག་འདྲ་ཟིག་ཡིན་ན། ལོ་ངོ་དེའི་ཡར་ནང་ནས་སྟོང་ཕྲག་མང་ང་འཇིག་རྟེན་གྱི་ཕུན་ཚོགས་སྐྱོང་རྒྱུའི་དཔལ་ཡོན་གྱི་རྒྱུད་པ་ནི་རོ་དག་གཅིག་ནས་གཅིག་བརྒྱུད་ནས་དར་ནི་རེད། དེ་བཞིན་དུ་རྒྱ་གར་ཡིན་ན་ད་ཧ་ལས་པའི་གནའ་བོའི་རྒྱ་ནག་ད་སྐབས་རྒྱ་ནག་ལྟ་བུ་ཟིག་ན་གོས་འཐག་རྒྱུའི་ལག་རྩལ་ཡིན་ན་ཆོག་གི། དེ་བཞིན་དུ་ད་རྒྱ་ནག་གི་ག་རུ་གི་སྐོར་འདྲ་ཟིག་ན་མཚོན། ད་རྒྱ་ནག་གི་ལོ་རྒྱུས་ཀྱི་སྟེང་ནས་ཚོང་འབྲེལ་གྱི་ཐོག་ནས་འདྲ་ཟིག་ན། གཅིག་ནས་དར་ཟབ་ཀྱི་ཚོང་དུ་རྒྱ་ནག་འདི་རྒྱ་ནག་གི་བྱང་ཕྱོགས་འདི་ནས་བརྒྱུད་ཁྱེར་ཡོང་ན་ཡར་ཨ་རབ་ཀྱི་ས་ཆ་དང་ཡུ་རོབ་ལ་རྒྱ་ནག་གི་དར་ཟབ་ཀྱི་ཚོང་གི་ད་ཞིག་ལམ་ཆེན་པོ་ཟིག་བཟོ་མྱོང་ཡོད། དེ་བཞིན་དུ་ལྷོ་ཕྱོགས་ནས་ཡིན་ན་འདྲ་གི་རྒྱ་ནག་གི་ག་རུ་གི་འདི་གི་ཚོང་གི་འདྲ་ཟིག་ན་གྲུ་གཟིངས་གི་སྟེང་ནས་རྒྱ་མཚོ་ཆེན་པོའི་སྟེང་ནས་བརྒྱུད་ནི་ད་ལམ་ཆེན་པོ་ཟིག་བཟོ་མྱོང་ཡོད། དེ་ལོ་ངོ་ཡུན་རིང་ལྡན་པའི་གང་ལྟར་དེ་འདྲའི་འཇིག་རྟེན་སྐྱོང་ཚུལ་གྱི་དཔལ་ཡོན་ཕུན་སུམ་ཚོགས་པ་ཡོད་ནི་མི་རིགས་རེད་ཟེར་གི་མིན་ན། དེ་བཞིན་དུ་རྒྱ་གར་ཡིན་ན་ད་རྒྱ་གར་གྱི་བཟོ་རྩལ་ཁུར་བོ་ད་ཧ་ལས་པ་ཟིག་རེད། ད་དགེ་འདུན་ཆོས་འཕེལ་གྱི་གསུང་གི་བོ་ད་ཀག་པ་ཏི་རྒྱལ་རྒྱུད་ཀྱི་སྐབས་ཀྱི་རྡོ་ཆས་ཀྱི་སྟེང་གི་རྡོ་རྩལ་དེ་ཁུར་བོ་གཞན་དང་མི་འདྲ་བ་ཟིག་རེད། གང་ནས་བལྟས་ན་མི་ནོར་ཅན་གྱི་རྡོ་རྩལ་ཟིག་དམིགས་བསལ་བ་ཟིག་ཡོད་གི་ཟིག་གོ། ཁང་བ་བཟོ་རྩལ་དང་ལག་རྩལ་ཁུར་བོའི་སྟེང་ནས་བལྟས་རུང་། དེ་ནས་བཞིན་དུ་ད་གྲོང་ཁྱེར་གྱི་རིག་གནས་འདི་ན་ལོ་ངོ་ཡུན་རིང་བ་དེ་ནས་བརྒྱུད་མྱོང་ནས། དེ་ནས་བཞིན་དུ་སྐབས་དེ་དུས་ཀྱི་བོད་ཀྱི་ཆབ་སྲིད་མངའ་ཐང་དཔུང་སྟོབས་ལ་སོགས་པ་ཆ་གང་ཐད་ནས་ཀྱང་དེ་དག་ལས་དམན་པ་མ་རེད་ཟེར་ན་ཅུང་ཟད་དོན་ཚན་གྱི་སྐད་ཆ་ཡིན་གྱི་རེད་བསམ་གི། མ་ཡིན་པའི་ཟེར། ད་དམན་པ་མ་ཡིན་པའི་ཡང་རེད། ཨོ་ཡ། ད་ལྟ་ནི་ང་དེ་རིང་ཆུ་ཚོད་དང་མ་སྐྱེས་པའི་དེ་རིང་གི་སློབ་ཁྲིད་ཀྱི་ཆེད་དུ་དེ་ནས་མཚམས་འཇོག་ད། ད་ཁ་སང་གི་ཆེས་མཚམས་འདི་ནས་མ་ར་གི་ཆེས་ཁྲིད། རང་རེ་རྣམས་ལ་ཡང་སྔོན་གྱི་དུས་སུ་རྒྱལ་བློན་དེ་དག་གིས་ལོ་དང་ཟླ་བ་རེ་བཞིན་ཅི་མཛད་ཀྱི་ལོ་རྒྱུས་རྒྱལ་རབས་ཤིན་ཏུ་རྒྱས་པ་ཡོད་པ་གོར་མ་ཆག་ལ། ད་ཁ་སང་གོང་ནས་བཤད་པ་ནང་བཞིན། བོད་ཀྱི་བཙན་པོའི་རྒྱལ་རབས་ཀྱི་སྐབས། ཆབ་དཔལ་རིག་གསུམ་གང་ཐད་ནས་ཀྱང་། ཁྱིམ་མཚེས་སྟོབས་ལྡན་རྒྱལ་ཁབ་རྣམས་ལས་དམན་པ་མ་རེད་དོ་གསུངས་པ་རེད། དགེ་འདུན་ཆོས་འཕེལ་གྱིས། དེ་ཡིན་དུས་ན། སྔོན་གྱི་དུས་སུ། ང་ཚོའི་བཙན་པོའི་རྒྱལ་རབས་ནང་ནང་། ད་ཟླ་བ་རེ་རེ། ཐ་ན་ཉི་མ་རེ་རེ། དེ་བཞིན་དུ་ལོ་རེ་རེ་ལ་སོགས་པ། ཅི་མཛད་ཀྱི་ལོ་རྒྱུས། ད་དམག་དོན་གྱི་ཐད་ནས་ཡིན་ན་འདྲ་གི། དཔལ་འབྱོར་གྱི་ཐད་ནས་ཡིན་ན་འདྲ། གང་ལྟར། ཆི་ཟིག་དགོས་ནི་རེད་གོ། རྒྱལ་པོའི་སྲིད་དབང་དང་འབྲེལ་བའི་བྱ་བ་ཐམས་ཅད་པོ་ཟིན་ཐོ་འདེབས་རྒྱུ་ཡོད་པའི་སྲོལ་ཡོད་པ་གཏན་འཁེལ་རེད་གསུངས་ཤིང་། གོར་མ་ཆག་ལ། དེའི་སྐད་ཆ་དེ་རྒྱུ་མཚན་ཆི་ཟིག་གི་སྟེང་ནས་བཤད་ནི་རེད་ཟེར་གི། ད་ང་ཅག་གི་ལི་ཡུལ། ད་དེང་སང་གི་ཤིན་ཅང་ཟེར་གི་འདུག་ས་བོ། འདིའི་ཤིན་ཅང་ཟེར་གི་འདུག་ས་བོ་དེ་བཙན་པོའི་རྒྱལ་རབས་ཀྱི་སྐབས་སུ་བོད་ཀྱི་མངའ་ཁོངས་ང་འདུག་མྱོང་ནི་ལུང་བ་དེ་མོ་ཟིག་རེད། དེའི་ས་ཁུལ་ཟིག་ནས་ད་དུས་རབས་གོང་མའི་ནང་ང་ལོ་རབས་ད་འདི་དུས་རབས་20པའི་ནང་ང་ཕལ་ཆེར་ཏུན་ཧོང་གི་ཡིག་རྙིང་ད་དེ་ཆ་ག་ཕལ་ཆེར་དུས་ཚོད་གཅིག་ཟིག་ཡིན་རྒྱུ་རེད་བསམ་གི། ས་འོག་ནས་ཤོག་དྲིལ་མང་རྙེད་ནི་རེད། ཤོག་དྲིལ་མང་ས་འོག་ནས་གནའ་བོའི་ཡིག་ཆ་རྙིང་བ། ཡིག་ཆ་རྙིང་བ་རྙེད་དུས་ན་ཡིག་ཆ་དེ་དག་གི་ཐོག་དང་པོ་ད་དེའི་ས་གནས་དེའི་བོད་བཙན་པོའི་རྒྱལ་ཁབ་ཧ་ར་དབུས་གཞུང་ང་ཆ་ཆི་མོ་ཆི་མོ་བརྒྱབ་ནས་ཟིན་ཐོ། དེ་འཕྲོ་དབུས་གཞུང་ནས་ཡང་སི་ར་ཆི་ཟིག་ཆབ་སྲིད་ཀྱི་སྟེང་ནས་བཀའ་རྒྱ་འདྲ་མི་འདྲ་བཏང་ནས་ཟིན་ཐོ་ལ་སོགས་པ་ཐམས་ཅད་པོ་དེ་རིགས་ནི་རྙེད་ནི་རེད། དངོས་ཡོད་ད་རྙེད་ནི་རེད། དེ་རྙེད་དུས་ད་ས་ཆ་གཞན་ཟིག་ནས་ལུང་བ་གཞན་ཟིག་ནས་བོད་ཀྱི་བཙན་པོའི་སྲིད་དོན་དང་འབྲེལ་བའི་ཡིག་ཆ་འདི་མོ་ཟིག་ཡོད་དུས་ན་བཙན་པོ་རང་གི་དབུས་གཞུང་གི་ནང་སྐབས་དེ་དུས་སྲིད་དོན་དང་འབྲེལ་བའི་ཡིག་ཆ་ཆ་ཚང་ཡོད་པ་གཏན་འཁེལ་རེད། ད་ལྟ་ཡོད་པ་ཕལ་ཆེར་ཚོད་དཔག་གི་ཐུབ་གི་ཟིག་དེའི་མི་ཚད་སྐབས་དེ་དུས་གི་རྒྱལ་པོ་སྲོང་བཙན་སྒམ་པོས་ད་བོད་ཀྱི་ཐུ་བྷོད་ཀྱི་བཙན་རྒྱལ་བཙུགས་ནས་རྗེས་ནས་ད་ལས་ཁུངས་བཀོད་སྒྲིག་ཡིན་ནི་ནང་ན་ཡིག་ཚང་ཟེར་གྱི་ཡོད་གི། དེའི་ཡིག་ཚང་དེ་གཞུག་ནས་དགའ་ལྡན་ཕོ་བྲང་ཆེན་པོའི་དུས་རབས་ཀྱི་སྐབས་ཀྱི་ཡིག་ཚང་དང་གཉིས་ཀ་མི་འདྲ་གི་ཟེར། དགའ་ལྡན་ཕོ་བྲང་ཆེན་པོའི་སྐབས་ཀྱི་ཡིག་ཚང་ཟེར་གི་འདུག་རྒྱུ་དེ་ཕལ་ཆེར་རྩིས་ཐོ་ད་རྩིས་ཁང་རེ་འདྲ་ཟིག་ཕལ་ཆེར་གོ་དོན་དེ།